དྲི་བ་དེ་དཔེ་ཡག་པོ་འདུག་ད་ལྟ་ད་སྤྱོད་འཇུག་ཟེར་བ་འདི་ག་རེ་བྱས་ཏེ་དེ་འདྲའི་གལ་ཆེན་པོ་རེད། ཨ་ནི་སྤྱོད་འཇུག་ལ་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གང་རེད། ད་དེ་རེད་བ། དེ་འདྲ་ཡིན་དུས་ད་དེ་གཙོ་བོ་དེ་འདི་འདྲ་རེད་བསམ་གྱི་འདུག་སྤྱོད་འཇུག་ཟེར་བ་འདི་ཚིག་གི་ཆ་ནས་ཧ་ཅང་གོ་བདེ་བོ། དཔེ་མཚོན་གྱི་ཆ་ནས་ཧ་ཅང་ཁ་གསལ་པོ། ནང་དོན་གྱི་ཆ་ནས་ཧ་ཅང་གཏིང་ཟབ་པོ། ད་དུང་ཁྱད་ཆོས་གཞན་པ་ཅིག་དེ། རྒྱུ་མཚན་དེ་དཔེ་མི་སྲིད་པ་དེ་ནི་ཚད་ལྡན་གྱི་ཐོག་ནས་ད་འགྲེལ་བརྗོད་བྱས་པ་དེ། འགྲེལ་བརྗོད་དེ་ཧ་ཅང་རྒྱུ་མཚན་དང་ལྡན་པ། དེ་འདྲའི་ཞིག་གི་ཐོག་ནས་གསུངས་ཡོད་རེད། སློབ་སྦྱོང་གི་ཡིག་ཆ་གཞན་གང་དང་མི་འདྲ་བར་སྤྱོད་འཇུག་ཆེན་མོ་གི་དམིགས་བསལ་གྱི་ཁྱད་ཆོས་གཅིག་དེ་དེ་རེད། གཉིས་དེ་བྱང་ཆུབ་ཀྱི་སེམས་ད་སྤྱོད་འཇུག་གི་བརྗོད་བྱ་རེད། རྒྱ་གཞུང་དེ་ཚོ་གི་ནང་ལ་སྤྱོད་འཇུག་གི་བརྗོད་བྱ་དེ་སྡོམ་ནང་བཞག་རྒྱུ་གི་ཚིག་ཅིག་ཡོད་རེད་བ། དེ་ནམ་རྒྱུན་ང་ཚོས་ཁ་ཏོན་བྱས་ནས་སྐྱོར་གི་ཡོད་པ་དེ་རེད་ད། ནམ་རྒྱུན་ང་ཚོ་གི་ད་ཅིག་མར་མེ་ཅིག་བཟུང་ནས་ག་འདྲ་ཡིན་ན་ཅིག་གང་ཡིན་ན་ཅིག་སྐྱོར་གི་འདུག་ཡ་གི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་བ་དེ། སྤྱོད་འཇུག་གི་ནང་དུ་རྡོག་རྡོག་སྡོམ་བཟོས་བཞག་རྒྱུ་དེ་རེད། འོ་དེ་རེད། དེ་འདྲ་ཡིན་དུས་སྤྱོད་འཇུག་གི་ནང་དེ་དང་པོ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ས་བཅད་ཀྱི་ནང་ལ་ཡང་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་ལེའུ་ཕལ་ཆེར་གསུམ་ཨེ་ཡིན་ན། མི་ཉམས་པ་གོང་ནས་གོང་དུ་སྤེལ་བར་བྱེད་པའི་ལེའུ་གསུམ། ད་ལྟའི་ས་བཅད་དེ་ནི་ཡོངས་སུ་བསྔོ་བའི་ལེའུ་ཟེར་བ། མདོར་ན་ལེའུ་10་ཐམ་པ་ཡོད་རེད་ད། ད་ལེའུ་དང་པོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། བྱང་ཆུབ་ཀྱི་སྡིག་པ་བཤགས་པའི་ལེའུ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་དེ་དང་པོ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཡག་གི་ཐབས་ལམ་དེ་རེད། ཨ་ནི་གཉིས་པ་དེ། ད་སྐྱེས་ཚར་དུས་ཀྱི་དཔེར་ན་ཞིང་ཞིག་ཡིན་ན་ཞིང་བཏབ་ནས་དང་པོ་དེ་སྲུང་སྐྱོབ་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཁོང་རང་དང་པོ། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་བདག་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་གསུངས་པ་རེད། དེ་འདྲ་ཡིན་དུས་ལས་དང་པོ་པ་གི་དགེ་བ་དེ་ཧ་ཅང་ཉམ་ཆུང་ཞིག་ཡིན་པ་རེད། དེ་ཉམ་ཆུང་གི་དགེ་བ་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལེའུ་བཞི་པ། ལྔ་པ། དྲུག་པ་ལ་སོགས་པ་དེ་གསུངས་ཡོད་རེད། ད་ཕལ་ཆེར་ལེའུ་བཞི་ཡིན་ཟེར། དེ་ནས་ད་དེ་ལྟ་བུའི་དང་པོ་དྲན་ཤེས་དང་བག་ཡོད་དང་བཟོད་བསྲན་དང་བརྩོན་འགྲུས་ཀྱི་ཐོག་ནས་ད་རང་གི་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་དེ་སྲུང་སྐྱོབ་བྱས་ནས་ད་ཅིག་བརྟན་པོ་ཞིག་ཆགས་ཚར་བའི་སྐབས་སུ་དེ་ནས་དེ་ཡར་རྒྱས་བཏང་ཡ་རེད་ད། སྐྱེས་པ་མ་ཉམས་པ་དེ་ཅིག་མ་ཉམས་པ་གོང་དུ་སྤེལ་བ་རེད། ད་དེ་ཡར་རྒྱས་བཏང་ཡ་དེ་ག་རེ་རེད་ཟེར་ན། དེ་ནི་བསམ་གཏན་ལེའུ་དང་ཤེས་རབ་ལེའུ། ད་དེ་གཉིས་ཀྱི་ཐོག་ནས་དེ་ནི་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ། གསུངས་ནས་དེ་ནི་སྤྱོད་འཇུག་གི་ནང་དུ་དེ་གསུངས་འདུག་བ། དེ་འདྲ་ཡིན་དུས་ད་དེ་དཔེ་གལ་ཆེན་པོ་རེད། དེ་ནས་དེ་བསམ་གཏན་དང་ཞི་གནས་ཞི་ལྷག་ཟུང་འཇུག་གི་ཏིང་ངེ་འཛིན་སྒྲུབ། དེའི་རྗེས་ལ་ད་དེ་ལྟ་བུའི་དགེ་བའི་རྩ་བ་གཞན་དོན་དུ་བསྔོ་བ་དེ་བྱང་ཆུབ་སེམས་དཔའ་གི་ཆེད་དུ་བྱ་བ་དེ་མ་གཞི་ནས་གཞན་དོན་རེད། དེ་རེད་གཅིག་གཉིས་དེ་ད་བོད་གངས་རིའི་ལྗོངས་ལ་སྤྱོད་འཇུག་གི་བསྟན་པའི་བདག་པོ་ཟེར་བའི་མཚན་སྙན་ཡོད་པ། ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་སྤྱོད་འཇུག་འདི་ཧ་ཅང་རྩལ་འདོན་གནང་བ་རེད། རྩལ་འདོན་གནང་བའི་རྒྱུ་མཚན་དེ་ཡང་ཁོང་གིས་གསུངས་པ་རེད། རྒྱ་གར་མཁས་པ་རྣམས་ཀྱིས་གསུངས་ན་ཡང་སྤྱོད་འཇུག་གཞུང་འདྲ་རྒྱ་བོད་གཉིས་ན་མེད་གསུངས་ནས་དེ་འདྲའི་ད་ཅི། རྒྱལ་བའི་བསྟན་ལ་བདག་ཉིད་ཆེ། སྐྱེ་བོ་མང་དུ་བྱོན་མོད་ཀྱི། ཞི་བ་ལྷ་ཡི་མཛད་པ་འདྲ། ཉམས་དང་དགོངས་པ་ཅན་མི་རྙེད་གསུངས་ནས་དེ་འདྲའི་གི་རྒྱ་གར་གྱི་མཁས་པ་གིས་གསུངས་ན་དེ་འདྲ་གསུངས་ཡོད་རེད། དེ་ཡོད་ཙང་སྤྱོད་འཇུག་ལས་གལ་ཆེན་པོ་ཅིག་ཡོད་མ་རེད་གསུངས། ཁོང་སྐུ་ཚེ་གང་པོ་གི་དཔལ་སྤྲུལ་རིན་པོ་ཆེ་གི་ཐུགས་དམ་གྱི་མཐིལ། འཆད་ཉན་གྱི་གཙོ་བོ་སྤྱོད་འཇུག་རེད། ཁོང་གི་སྤྱོད་འཇུག་དེ་ཡང་བཤད་ས་དེ་རྙིང་མ། ས་སྐྱ། བཀའ་བརྒྱུད། དགེ་ལུགས། ཇོ་ནང་ཚང་མ་གི་ནང་ལ་ད་གསུངས་ཡོད་རེད། དཔེར་ན་དགེ་ལུགས་པ་ལ་རྒྱལ་ཚབ་དར་མ་རིན་ཆེན་གྱི་འགྲེལ་པ་གི་སྟེང་གི་གསུངས། ཨ་ནི་དེ་གི་བཀའ་བརྒྱུད་པ་ལ་དཔའ་བོ་གཙུག་ལག་ཕྲེང་བའི་འགྲེལ་པ་གི་ཐོག་ནས་གསུངས། རྙིང་མ་ལ་དངུལ་ཆུ་ཐོགས་མེད་ཀྱི་འགྲེལ་པའི་ཐོག་ནས་གསུངས་ལ་སོགས་པ་གསུངས། ཁོང་རྣམ་ཐར་ནང་དུ་དེ་འདྲ་གསུངས་འདུག་བ། དཔེར་ན་རི་བོ་དགེ་ལུགས་པའི་ད་ཅིག་གི་ཆོས་གྲྭ་ཆེན་པོ་རྫ་སེར་སྐྱ་ཐེག་ཆེན་དར་རྒྱས་གླིང་ལྟ་བུ་ལ་ཡིན་ན་དཔལ་སྤྲུལ་རིན་པོ་ཆེ་གི་སྤྱོད་འཇུག་གི་འཆད་ཉན་དང་ཚོགས་དེ་གི་སྤྱོད་འཇུག་གི་དུས་སྟོན་ཆེན་མོ་ཞིག་བཙུགས་པ་དེ་ད་ལྟའི་བར་དུ་གནས་ཡོད་རེད། ལོ་གཅིག་གི་ནང་ལ་གལ་ཆེ་ཤོས་ཀྱི་ད་རྫ་སེར་སྐྱ་དགོན་ཐེག་ཆེན་དར་རྒྱས་གླིང་གི་ད་དུས་མཆོད་ཆེ་ཤོས་རེད། དེ་ལ་ད་ལྟ་ མཁན་པོ་ཁྲི་པ་དེ་གི་ལོ་གཉིས་གསུམ་གི་ལུས་ཡུན་གི་རིང་ལ་སྤྱོད་འཇུག་ཆེན་མོ་ཚར་གཅིག་ཚར་དགོས་ཡ་དང་། དེའི་གི་ཅིག་ད་གྲྭ་ཚང་ཡོངས་རྫོགས་གི་ཕལ་ཆེར་ཉི་མ་10་ཡིན་པ་དེ་འདྲའི་ཞིག་ལ་སྤྱོད་འཇུག་ཆེན་མོ་ཆོས་ཐོག་དེ་ཡོད་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་རང་གི་རྒྱུན་བཙུགས་རྒྱུ། རྫ་དཔལ་སྤྲུལ་རིན་པོ་ཆེ་སློབ་མ་རྫ་སར་ཤུལ་དགོན་པའི་དགེ་བཤེས་ལྷ་རམས་པ་དང་ད་དགེ་བཤེས་དེ་ཚོ་གི་གཙོ་བོ་རྒྱུན་བསྐྱངས་རྒྱུ། ད་ལྟའི་བར་དུ་དེ་བརྒྱུད་པ་དེ་གནས་ཐུབ། དེ་ནས་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་དེ་ཚོ་བརྒྱུད་ནས་དཔེར་ན་རྒྱལ་ཁོངས་གཞན་དགའ་དང་དེ་ནས་ཁོ་ན་བླ་མ་བསྟན་འཛིན་རྒྱལ་མཚན་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་རེད་བ། བྱང་ཆུབ་ཀྱི་སེམས་ཀྱི་བསྟན་པའི་བདག་པོ་ཁོང་གིས་བྱང་ཆུབ་ཀྱི་སེམས་ཀྱི་བསྟོད་པ་རིན་ཆེན་སྒྲོན་མེ་ལ་སོགས་པ་ཚང་མས་ཧ་གོ་གི་རེད། ད་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཞིག་རེད། ཁོང་གིས་དོན་དག་བོད་ཀྱི་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ལ་སོགས་པ་ཚང་མ། རྒྱ་གར་ལ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་ས་དགེ་བཀའ་རྙིང་ཚང་མ་ཁོང་གི་སློབ་མ་ཆགས་པ་རེད། ཁོང་དང་དཔལ་སྤྲུལ་གཉིས་ཀྱི་བར་ན་ད་བརྒྱུད་པ་གཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཁོང་གིས་ཡང་སྤྱོད་འཇུག་གི་བསྟན་པ་དེ་དེ་ལྟར་དུ་སྤེལ། དེ་ནས་ད་རྒྱ་གར་འཕགས་པའི་ཡུལ་དུ་ཡང་རེད། ད་ཚང་མ་ལ་སྤྱོད་འཇུག་གི་བསྟན་པ་དེ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ད་དེ་གི་ལ་སོགས་པ་བརྒྱུད་ནས། དེ་ནས་ད་ཧ་ཅང་གི་དེ་གི་རྒྱ་ཆེན་པོ་ཞིག་དར་བ་རེད་ད། ཁྱད་པར་དུ་སྤྱོད་འཇུག་གི་བཟོ་ལས་ལ་སོགས་པ་དེ་ཚོ་མ་ཚིག་རེ་རེ་ལྟ་བ་ཡིན་ན་ཉིན་རེའི་འཚོ་བ་གི་ཉམས་མྱོང་གི་ཅིག་ཉམས་ལེན་གི་ཁྲོད་ལ་ཧ་ཅང་གོ་བདེ་བོ་དང་ཕན་ཐོགས་ཡོད་པ་དེ་འདྲ་རེད་ད། འོ་དེ་འདྲ་ཉེ་ཆར་དཔེར་ན་ཁྲ་འགུ་དགོན་པ་ཕལ་ཆེར་ཁྲ་འགུ་རིན་པོ་ཆེ་ཁོང་རྣམ་པའི་སློབ་མ་ཡིན་ས་རེད། དེ་འདྲའི་ཞིག་གི་ནུབ་ཕྱོགས་པ་གི་དེ་གི་དབྱིན་ཇིའི་མགོ་སེར་དེ་འདྲའི་ཟེར་གོ་ར་ད་ཕྱི་རྒྱལ་བ་དེ་འདྲའི་ཞིག་ཡིན་པ་ཞིག་མཁན་པོ་ཞིག་འདུག་བ། འོ་དེའི་གི་སྤྱོད་འཇུག་ཆེན་མོ་ཡང་བསྐྱར་ད་ང་ཚོའི་འགྱུར་མང་པོ་ཡོད་པ་དེ་དག་ལ་གཞི་བཅོལ་ནས་དེ་གི་བསྐྱར་དུ་བསྒྱུར་འདུག་བ། ཁོང་གིས་དེའི་སྐོར་ལ་གསར་འགྱུར་བརྒྱུད་ལམ་གྱི་བཅར་འདྲི་དང་ལེན་བྱེད་པའི་སྐབས་སུ་ཡང་ནུབ་ཕྱོགས་པའི་མ་གཞི་སྤྱིར་བཏང་གི་སྤྱི་ཚོགས་ཀྱི་ཅིག་སེམས་ཁམས་སྙོམས་སྒྲིག་དང་དེང་སང་གི་སེམས་ཁམས་ཀྱི་དཀའ་ངལ་སེལ་བ་ལ་སོགས་པ་ལ་ད་སྤྱོད་འཇུག་དེ་ནུབ་ཕྱོགས་པའི་ད་ཆོས་ལ་དད་པ་མེད་རྒྱུ་རྣམས་ཀྱི་ནང་ལ་ཡང་ཧ་ཅང་གི་རྩ་ཆེན་པོ་བརྩི་གི་ཡོད་རེད་གསུངས་འདུག་དེ་རྒྱུ་མཚན་གང་རེད་ཟེར་ན་སྤྱོད་འཇུག་གི་རྨོངས་དད་ཅིག་གསུང་གི་ཡོད་རེད། སྤྱོད་འཇུག་གི་རྒྱུ་མཚན་ཞིག་གསུང་གི་ཡོད་རེད། ཡང་དག་པའི་གནས་ལུགས་ཤིག་གསུང་གི་ཡོད་རེད། འོ་དེ་རྒྱུ་མཚན་རེད། དེ་འདྲ་ཡིན་དུས་དེ་ལ་ཅིག་དུས་རབས་21་པའི་མི་ཡིན་ན་འདྲ། ཚན་རིག་པ་ཡིན་ན་འདྲ། གཞོན་སྐྱེས་ཡིན་ན་འདྲ། ཚང་མ་གི་དང་ལེན་ཐུབ་གི་མི་སོ་སོ་གི་འཚོ་བའི་ནང་ལ་ད་ཅིག་དངོས་གནས་ཀྱི་རྒྱུ་མཚན་འདུག་བསམ་ཡ་དེ་འདྲའི་གི་ནང་སེམས་ཀྱི་དེ་གི་བདེ་སྐྱིད་བསྐྲུན་ཡ་དང་སེམས་ཁམས་ཀྱི་དཀའ་ངལ་སེལ་ཡ་གི་འོ་དེ་འདྲའི་ཐབས་ལམ་རྨད་དུ་བྱུང་བ་ཅིག་སྤྱོད་འཇུག་གི་ནང་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སྤྱོད་འཇུག་དེ་དངོས་གནས་ཀྱི་གལ་ཆེན་པོ་རེད། འོ་དེ་སྤྱོད་འཇུག་གི་རྩ་བ་ལ་ཡང་སྤྱོད་འཇུག་གི་འགྲེལ་པ་ལྟ། ཡང་སྤྱོད་འཇུག་གི་གསུང་བླ་མ་རྣམ་པས་མར་བཀའ་ཁྲིད་གནང་བཞག་རྒྱུ་དེ་ཚོ་ལ་ལྟ། དེ་འདྲ་ཡིན་ན་ད་སྤྱོད་འཇུག་གཅིག་པུ་མ་གཏོགས་མི་ཚེ་གི་ནང་ལ་སྤྱིར་བཏང་གི་མི་ཞིག་ཡིན་ན་མ་དགོས་པ་ཞིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། བྱས་ཙང་སྤྱོད་འཇུག་དེ་གལ་ཆེན་པོ་རེད། ལགས་སོ། ཐུགས་རྗེ་ཆེ། ན་མོ་གུ་རུ་བྷྱ། ན་མོ་བུདྡྷཱ་ཡ། ན་